Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150བོད་ཟླ་དྲུག་པའི་ཚེས་16དང་ཕྱི་ལོ་2023གྱི་ཕྱི་ཟླ་8པའི་ཚེས་2གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་བཞིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ཁ་ཆེ་མི་རིགས་ཚོ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་རྒྱལ་ས་གླེ་གི་ཉེ་འགྲམ་སུ་ཡོད་པའི་ཏོག་ས་གནས་སུ་ཕེབས་ཏེ་མང་ཚོགས་ལ་བཀའ་སློབ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཐོག་ལ་བསྐྱར་དུ་ཁྲིམས་འགལ་ཉེས་འཛུགས་ཀྱི་གནས་ཚུལ་ཞིག་བྱུང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་དབུས་གཞུང་ཁྲིམས་བཤེར་ལྷན་ཚོགས་ཆེན་མོ་ཞིག་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཁྲིམས་འགལ་གྱི་ཐོག་ནས་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་ཁོང་རང་ལ་ཕམ་ཉེས་བྱུང་བ་དེར་འགྱུར་ལྡོག་གཏོང་ཐབས་བྱས་པའི་ཁྲིམས་ཉེས་སྐྱོན་འཛུགས་གནང་བའི་རྐྱེན་གྱིས་ཌོ་ནལ་ཊམ་གྱི་ཐོག་ལ་ད་ཆ་ཁྲིམས་དོན་གྱི་དཀའ་རྙོག་དེ་དག་ཇེ་ཆེར་འགྲོ་བཞིན་པའི་སྐོར་ལ་འདི་གའི་གསར་འགོད་པ་མའི་ཀལ་བྷ་རའུན་གྱིས་བཏང་པའི་གནས་ཚུལ་འདི་སྙན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་དབུས་གཞུང་ཁྲིམས་བཤེར་ལྷན་ཚོགས་ཆེན་མོ་ཡིས། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རང་གི་སྲིད་དབང་རྒྱུན་འཛིན་བྱེད་རྒྱུར་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བ་དེར་འགྱུར་ལྡོག་གཏོང་ཐབས་བྱས་པའི་ཁྲིམས་ཉེས་ཀྱི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། དམིགས་བསལ་ཁྲིམས་རྩོད་པ་ཇེག་སི་མིད་ཀྱིས། ཌོ་ནལ་ཊམ་གྱིས་ཁོང་རང་གི་རྒྱབ་སྐྱོར་བ་ཚོ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་གྱེན་ལངས་གཏོར་རྒོལ་བྱ་རྒྱུར་སྐུལ་འདེད་བྱས་ཡོད་པའི་ཉེས་འཛུགས་གནང་ཡོད་པ་རེད། January 6th, 2021. ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་རྒྱལ་ཁབ་ཀྱི་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་དེ་ནི་ཨ་མི་རི་ཀའི་དམངས་གཙོའི་བསྟི་གནས་ཀྱི་ཐོག་ལ་དེ་སྔ་བྱུང་མྱོང་མེད་པའི་དྲག་རྒོལ་ཞིག་རེད། གྲོས་ཚོགས་ཀྱི་ཐོག་ལ་དྲག་རྒོལ་འདི་ནི་གཞི་རྩ་མེད་པའི་རྫུན་གཏམ་གཞིར་འཛིན་ནས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་གྱི་ཐོག་ལ་འགོག་རྐྱེན་བྱེད་རྒྱུར་དམིགས་པའི་བྱ་སྤྱོད་ཞིག་རེད། The results of the presidential election. འོན་ཀྱང་ཌོ་ནལ་ཊམ་གྱི་འོས་བསྡུ་ལས་ཁུངས་ཀྱིས་ཉེས་འཛུགས་དེ་དག་ལ་བརྡ་ལན་གྱི་གསལ་བསྒྲགས་ཤིག་བྱས་པ་དེའི་ནང་ལ། སྲིད་འཛིན་ཊམ་གྱིས་ཁྲིམས་ལུགས་ཀྱི་ཕུལ་བྱུང་མི་སྣ་ཁག་གི་སློབ་སྟོན་གྱི་འོག་ལ་དུས་རྟག་ཏུ་ཁྲིམས་ལུགས་དང་རྩ་ཁྲིམས་ལ་བརྩི་སྲུང་དང་ལེན་ཞུས་ཡོད་རེད་ཅེས་འཁོད་ཡོད་པ་རེད། དབུས་གཞུང་ཁྲིམས་བཤེར་ལྷན་ཚོགས་ཆེན་མོའི་ཉེས་འཛུགས་འདིའི་འོག་ལ་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་ཌོ་ནལ་ཊམ་ཁྲིམས་དཔོན་ཞིག་གི་མདུན་དུ་ངོ་བཅར་ཞུ་རྒྱུ་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཁྲིམས་འགལ་ཉེས་འཛུགས་འདི་ནི་ཟླ་བ་གཉིས་ཀྱི་ནང་ལ་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་ཐེངས་གཉིས་པ་དེ་ཡིན་པ་རེད། དམིགས་བསལ་ཁྲིམས་རྩོད་པ་ཇེག་སི་མིད་ཀྱིས་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་ཁུངས་ནས་ཐོན་པའི་རྗེས་སུ་ཁོང་རང་གི་སྐུ་སྒེར་གཟིམ་ཁང་མ་ར་ལ་གོའི་ནང་ལ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་བ་ཡོད་པའི་གསང་བའི་ཡིག་ཆ་མང་པོ་ཞིག་ཁྲིམས་འགལ་གྱི་ཐོག་ནས་བདག་བཟུང་བྱས་ཡོད་པའི་ཉེས་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་ཁྲིམས་ལུགས་ལྟར་བྱས་པ་ཡིན་ན་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་གནས་ནས་འཁྱུར་བའི་རྗེས་སུ་རྒྱལ་ཁབ་ཀྱི་གསང་བའི་ཡིག་ཆ་དེ་དག་རྒྱལ་དོན་ཡིག་ཚགས་ལས་ཁུངས་སུ་རྩིས་འབུལ་ཞུ་དགོས་ཀྱི་ཡོད་པ་རེད། མཐའ་དོན་དུ་ཌོ་ནལ་ཊམ་གྱི་ཐོག་ལ་གྱོད་གཞི་འདིའི་འོག་ལོ་རྗེས་མའི་ཕྱི་ཟླ་5པའི་ནང་ལ་ཁྲིམས་ཞིབ་བྱེད་རྒྱུའི་དུས་ཚིགས་གཏན་འབེབས་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཟླ་8པའི་ཚེས་1གི་སྔ་དྲོ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཚོང་ལས་གཉེར་མཁན་ལྷ་སའི་ཁ་ཆེ་བ་ཁག་ཅིག་ལ་ཐུགས་ཧ་ཅང་དགྱེས་ཚོར་ཆེན་པོས་ཟུར་མཇལ་དང་འཚམས་འདྲི་གནང་སྟེ། དེ་སྔ་བོད་གཞུང་ནས་ཁ་ཆེའི་གྲོགས་པོ་ཚོ་ལ་དམིགས་བསལ་གཟིགས་པ་གནང་ཡོད་པའི་སྐོར་ལ་བཀའ་མོལ་ཞིག་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ལ་དྭགས་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ད་ལྟ་དེ་རིང་འདི་ཁྱེད་རང་ཚོ་ལྷ་སའི་ཨ་ནི་ཁ་ཆེ་རུག་རུག་བྱས་ཅིག་བསྡད་དེ་ཐུག་པ་རེད། ང་ཧ་ཅང་དགའ་པོ་བྱུང་། ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཟླ་8པའི་ཚེས་1གི་སྔ་དྲོ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཚོང་ལས་འདྲ་མིན་གཉེར་མཁན་ལྷ་སའི་ཁ་ཆེ་ཆོས་གྲོགས་ཁག་ཅིག་ལ་ཐུགས་བརྩེ་བ་ཆེན་པོས་ཟུར་དུ་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་འདུག་པ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་ནས་ཁ་ཆེ་ཆོས་གྲོགས་ཚོ་དང་ལྷན་དུ་མཇལ་འཕྲད་སྐབས་ནམ་རྒྱུན་ལྟར་ཐུགས་ཧ་ཅང་དགྱེས་ཚོར་ཆེན་པོས་འཚམས་འདྲི་སྩལ་བ་དང་། དེ་སྔ་བོད་གཞུང་ནས་ཁ་ཆེའི་གྲོགས་པོ་ཚོ་ལ་དམིགས་བསལ་གཟིགས་པ་གནང་གི་ཡོད་པའི་སྐོར་ལ་བཀའ་གནང་འདུག། ང་ཆུང་ཆུང་སྒང་ལ་ཡ་ང་རྩེད་མོ་རྩེ་མཁན་ཁ་ཆེའི་སྤུ་གུ་དེ་འདྲ་ཡོད། ང་མཉམ་དུ་རྩེད་མོ་ཞེ་དྲག་རྩེ་གི་རེད། བྱས་ཙང་ད་ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། དེ་རིང་ཐུག་བྱས་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོས་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཅིག་ཚང་མས་ཅིག་སེམས་ལ་བཅངས་བྱས་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། ད་དུང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེའི་ཆོས་གྲོགས་ཚོ་ལ་མགོན་པོ་གང་ཉིད་མཆོག་ནས་འཛམ་གླིང་ཆོས་ལུགས་མཐུན་སྒྲིལ་ཐོག་ལ་འབད་བརྩོན་གནང་གི་ཡོད་པའི་སྐོར་ལ་བཀའ་སྩལ་བ་དང་། ང་ཚོས་ད་ལྟ་རང་བཙན་མ་རྩོད་པར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཚད་ལྡན་ཞིག་འབད་བརྩོན་གནང་གི་ཡོད་པ་དེའི་ཐོག་ནས་ང་ཚོ་ཚང་མ་གཅིག་གྱུར་ཐོག་ནས་གནས་ཐུབ་རྒྱུར་འབད་བརྩོན་གནང་གི་ཡོད་པ་བཀའ་སློབ་ཕེབས་འདུག། ཨ་ནི་ངས་འདི་བོད་རྒྱ་ཆེ་མི་མང་གི་ པའི་སེམས་ཤུགས་འདི་གཞི་ལ་བཞག་ནས་ཨ་ནི་བོད་ལ་རང་སྐྱོང་མིང་དོན་མཚུངས་པ་ཅིག་གི་དེའི་ཆོལ་ཁ་གསུམ་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་རང་སྐྱོང་ཡག་པོ་ཅིག་དགོས་ཀྱི་འདུག་ཟེར་ངས་དེ་བཤད་ཀྱི་ཡོད། རང་སྐྱོང་ཟེར་དུས་ཙང་ནས་བོད་རང་གི་ཅིག་རིས་མེད་ཀྱི་ཆོས་དད་དེ་འདྲ་ཅིག་ང་ཚོ་ཡོད་བསྡད་པ་དེ་ཡིན་དེ་ང་ཚོ་ཉར་ཚགས་བྱས། རྩ་བའི་རྒྱ་གར་བྱང་ཕྱོགས་ཤྲི་ནཱ་གར་ཁུལ་དུ་བོད་པའི་ལྷ་སའི་ཁ་ཆེ་བ་3000་ཡས་མས་ཙམ་ཡོད་འདུག་པ་དང་། ཁག་ཅིག་དབྱར་ཁ་ཟླ་བ་6་རིང་ལ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཚོང་ལས་གཉེར་གྱི་ཡོད་པ་རེད་འདུག། མཇལ་ཁ་ཡག་པོ་ཞེ་པོ་བྱུང་ཞིང་གང་ག་ལ་ད་ཞེ་པོ་ཞིག་དགའ་པོ་གནང་འདུག་ཨ། ད་འདི་ལས་མཇལ་ཁ་ཡག་ག་ད་ང་ཚོ་དམིགས་བསལ་གྱི་ཨ་ནི་མཇལ་ཁ་འདི་སྤྲད་གནང་སོང་ཨ། རེད་པ། ང་རང་ཚོའི་བོད་ད་ནམ་མཁའ་ཡ་ཨ་ནི་ཞེ་དྲག་འདི་མ་གནང་པས་ང་ཚོ་ཁ་ཆེ་ཞེ་དྲག་བཀའ་སློབ་གནང་བྱས་ཕ་གར་བཞག་གནང་ནི་ཨ་ནི་དེ་ཚོ་པར་དེ་ཚོ་བསྐྱོན་གནང་ནི་ཨ་ནི་ཞྭ་མོ་དཀར་པོ་བྱས་ཆོལ་ཁ་དང་ཞྭ་མོ་དཀར་པོ་ཞེ་དྲག་འདི་མི་འདུག་ག་ལ་ཁོ་རང་དབུ་ལ་ཡ་ཏག་ཏག་བསྡད་ཀྱི་མི་འདུག་ལ་ཨ་འདི་ནས་ཁོ་ཕར་ཕུད་གནང་སོང་ག་ལ་ང་མདུན་ཁོ་རང་ཡོད་ལ། ད་སེམས་པ་དགའ་པོ་ཞེ་པོ་བྱུང་འདུག་ག་ལ། ཨ་ནི་ཁ་སང་མི་ཁ་ཤས་ཕེབས་སོང་། ཕྱི་རྒྱལ་ནས་ཡིན། ད་ང་ཚོས་ཧང་ད་བ་ད་གོ་མྱོང་ལྷ་ས་ཁ་ཤས་ཡོད་རེད་ས་ཅིག་མཐོང་མ་མྱོང་། ད་རེས་མཐོང་མ་དང་པོ་ཡིན་གསུངས་པར་ཁ་སང་ཕ་ག་ཁ་སང་མཇལ་ས་དེ། དེ་སོང་ཙང་ད་བོད་པ་མཐོང་ཚད་ལ་ང་ཚོ་དགའ་པོ་འདུག་ང་རང་གཅིག་པ་རེད་པ། ཆོས་ལོགས་ཀ་རེད། ཆོས་སོ་སོ་སོ་རེད། གང་ཡང་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་ལ་དྭགས་སུ་ག་དུས་ཆིབས་བསྒྱུར་བསྐྱངས་རུང་ས་གནས་ཀྱི་ཁ་ཆེ་བ་དང་བོད་པའི་ཁ་ཆེ་ཆོས་གྲོགས་ཚོ་དང་ཟུར་དུ་དམིགས་བསལ་མཇལ་འཕྲད་བཀའ་དྲིན་བསྐྱངས་གནང་གི་ཡོད་པ་རེད། ལ་དྭགས་ཀྱི་རྒྱལ་ས་གླེ་ནས་ང་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཁ་ཆེ་གླིང་ག་ཕྱིན་ནས་འབའ། གླང་གོག་འདམ་ལ་ཐིམ་ནས་འབའ། ཡང་ཁ་སང་ཕྱི་ཟླ་8་པའི་ཚེས་1་སྟེ་བོད་ཟླ་6་པའི་ཚེས་15་ཉིན་མོ་འདིར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གནས་ཆེན་བརྒྱད་ཀྱི་ཡ་གྱལ་མཉན་ཡོད་དུ་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་རིན་པོ་ཆེ་མཆོག་གིས་དགོངས་གཞི་ལྟར་ཨ་མི་རི་ཀ་དང་ཐའེ་ཝན། ཝེ་ཐི་ནམ་དང་འབྲུག་ཡུལ། རྒྱ་གར་དང་བལ་ཡུལ། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་དང་ཧྥ་རན་སི་སོགས་ཀྱི་རྒྱལ་ཁབ་མི་འདྲ་བའི་དགེ་སློང་མ་145་ལྷན་འཛོམས་ཀྱི་ཐོག་ལ་མཉན་ཡོད་ཐེག་ཆེན་གཙུག་ལག་ཁང་དུ་སྨྱུང་གནས་དབུ་འཛུགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། Shravasti, the rain retreat. འབྲི་གུང་སྐྱབས་མགོན་གྱི་དགོངས་བཞེད་དང་མཐུན་འགྱུར་འོག་རྒྱ་གར་བྱང་ཕྱོགས་ཨུ་ཏར་པྲ་དེཤ་མངའ་སྡེ་ནང་ཆགས་པའི་ཤ་ར་ཝ་སི་ཏིའམ་མཉན་ཡོད་དུ་ལོ་ངོ་2500་ལྷག་གི་རྗེས་ལ་དགེ་སློང་མའི་སྡེས་གནས་ཆེན་དེར་དབྱར་གནས་འཚོགས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། ཐེངས་འདིའི་དབྱར་གནས་ནང་ཨ་རི་དང་ཐེ་ཝན། ཝེ་ནམ་ལ་སོགས་པའི་རྒྱལ་ཁབ་མི་འདྲ་བ་10་ལྷག་ནས་དགེ་སློང་མ་145་གིས་འདི་ཚེས་1་ནས་འགོ་འཛུགས་ཀྱིས་མཉན་ཡོད་ཐེག་གསུམ་གཙུག་ལག་ཁང་དུ་ཟླ་བ་གཅིག་ལྷག་གི་རིང་དབྱར་གནས་དངོས་སུ་འགོ་འཛུགས་གནང་ཡོད་པའི་སྐོར་ལ། ད་ལོ་ཚོགས་རྒྱན་འདི་དེ་ནི་ད་གཙོ་བོ་བཞུགས་གནང་མཁན་དེ་ད་ནི་ང་ཚོ་ཐེ་ཝན་ན་ཕེབས་པའི་གི་དེ་ནི་གང་ལྟར་ཅིག་ད་མཁན་མོ་ད་བོད་ཀྱི་ལ་ཅིག་འདུལ་བའི་གི་ཅིག་རྒྱུན་འཛིན་གནང་མཁན་གྱི་ད་གང་ལྟར་མཁན་མོ་ཁུལ་གྲས་ཤོག་ཅིག་ཆགས་བསྡད་ཡོད་རེད། དེ་ནི་ཁོང་གང་ལྟར་ཅིག་དབུ་བཞུགས་ཀྱི་ཐོག་ལ། དེ་ནི་ད་ཅིག་རྒྱལ་ཁབ་ཁག་མ་འདྲ་བ་10་ཙམ་བྱས་རྗེས་ད་དཔེར་ན་ཨ་རི་རེད། དེ་ནི་ད་ག་ནང་བཞིན་གྱི་ཅིག་ཧྥ་རན་སི་རེད། ཨོ་སི་ཀྲེ་ལི་ཡ་རེད། དེ་ནི་ད་ག་ནང་བཞིན་ད་ང་ཚོ་ཅིག་ཨེ་ཤི་ཡའི་རྒྱལ་ཁབ་ད་ཝེ་ཏི་ནམ། དེ་ནི་ཐའི་ལེན། དེ་ནི་ཐའེ་ཝན་དང་། དེ་ནི་དེ་མིན་གྱི་ད་ང་ཚོ་ཅིག་ད་བོད་ཀྱི་ཧི་མ་ལ་ཡ་རི་རྒྱུད་ཀྱི་ད་འབྲུག་ཡུལ་རེད། རྒྱ་གར་རེད། བལ་པོ་རེད། ད་དེ་ལ་སོགས་པའི་གི་དེ་ནི་གང་ལྟར་ཅིག་རྒྱལ་ཁབ་ཁག་10་ཙམ་ནས་དེ་ནི་ད་གང་ལྟར་ཅིག་དགེ་སློང་མའི་གི་ཚོགས་མཉན་ཡོད་ལ་འདུག་སེ་ཅིག་འཛོམས་གནང་བྱས། དེ་ནི་ད་དེ་རིང་ད་ག་ཚོད་ཅིག་དབྱར་གནས་ཀྱི་ཕ་གི་ཅིག་ཚུལ་ཤིང་བཞེས་བྱས། ད་དངོས་སུ་གང་ལྟར་དབྱར་གནས་གང་ལྟར་བཞེས་བྱས་གནང་ཡ་གི་ཅིག་འདུག་སེ་མཛད་སྒོ་འདུག་སེ་ཚོགས་གནང་པ་རེད། ཡུལ་འདི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐེངས་25་དབྱར་གནས་ལ་བཞུགས་པའི་གནས་ཆེན་ཁྱད་པར་ཅན་ཞིག་ཡིན་པ་དང་། སྤྱི་ལོ་2019་ལོར་གནས་བརྟན་སྡེ་པའི་དགེ་སློང་108་ཀྱིས་གཞི་གསུམ་ཕྱག་ལེན་ཐོག་དབྱར་གནས་འཚོགས་གནང་ཡོད་པ་རེད་ལ། ད་རེས་འཚོགས་བཞིན་པའི་དབྱར་གནས་སྐབས་འབྲི་གུང་སྐྱབས་མགོན་མཆོག་གིས་བརྙན་ལམ་བརྒྱུད་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པའི་སྐོར་ལ། འབྲི་གུང་སྐྱབས་མགོན་མཆོག་གིས་ཡིན་ནའང་དེ་ནི་ད་བོད་ཀྱི་དགེ་སློང་མའི་གི་ཚོགས་ལ་ཨ་ནི་འདི་ཚོ་གི་ཅིག་དགོས་པ་རྒྱུ་མཚན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཕ་གི་ད་ག་ཚོད་པ་ཅིག་ཕ་གི་གློག་བརྙན་བརྒྱུད་བྱས་དེ་ནི་གང་ལྟར་ཅིག་མཛད་སྒོ་ཐོག་ལ་གསུང་བཤད་དེ་འདྲའི་འདུག་སེ་གནང་བྱས་བྱས། ད་དེ་རིང་ང་ཚོ་དངོས་སུ་མཛད་སྒོ་འདུག་སེ་ཚོགས་གནང་བྱས། ད་དེ་རིང་ནས་ཨ་ནི་དབྱར་གནས་དངོས་སུ་འདུག་སེ་ཚུགས་གནང་པ་རེད། ད་འདི་གང་ཚོད་ཅིག་ཕ་གི་ད་ལོ་རྒྱུས་ཀྱི་ཐོག་ལ་ད་ཕལ་ཆེར་ཅིག་ང་རང་ཚོ་ཅིག་ག་ཚོད་ད་བོད་ཀྱི་བླ་ཆེན་ཆེ་གི་རླབས་ཆེན་གྱི་མཛད་འཕྲིན་གལ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་དེ་ནི་ལོ་རྒྱུས་སྨྲ་བ་ཚོ་ལ་ཡིན་ནའང་ཏན་ཏན་གྱི་ཅིག་ད་འདི་བས་ཅིག་ལེའུ་གསར་པ་འདྲ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། གཞི་རྩའི་མཉན་ཡོད་ཀྱི་ཡུལ་འདི་ཉིད་ལོ་ངོ་2500་ལྷག་གི་གོང་ལ་རྒྱ་གར་གྱི་གྲོང་ཁྱེར་ཆེན་མོ་དྲུག་གི་ཡ་གྱལ་ཞིག་ཡིན་པ་དང་། ཀོ་ས་ལ་ཡི་རྒྱལ་ཕྲན་གྱི་རྒྱལ་ས་ཡིན་པ་མ་ཟད། ཚོང་ལས་བྱེད་སའི་ས་གནས་གྲགས་ཅན་ཞིག་ཡིན་པ་དང་། དེས་མ་ཟད་གནས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་བཅའ་ཁྲིམས་གཏན་འབེབས་གནང་བ་དང་། ཆོས་ཕྱོགས་ཀྱི་མཛད་པ་བསྐྱངས་སའི་ལྟེ་གནས་ཤིག་ཀྱང་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7པའི་ཚེས་31གི་སྔ་དྲོར་ལ་དྭགས་ཀྱི་རྒྱལ་ས་གླེ་གི་ཉེ་འདབས་སུ་ཡོད་པའི་ཏོག་ཅེས་པའི་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སྟེ། མཐོ་ཚད་ཕིཊ་70ལྷག་ཙམ་ཡོད་པའི་སྟོན་པའི་ཐུབ་པ་དབང་པོའི་སྐུ་བརྙན་ཞིག་ལ་གནས་གཟིགས་གནང་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་31སྔ་དྲོ་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཆུ་ཚོད་ཕྱེད་ཀའི་སར་ཆགས་པའི་ཏོག་ཅེས་པའི་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། དེ་གར་ཕི་ཊི་70ཅན་གྱི་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ཆེན་པོ་ཞིག་ཡོད་པ་ལ་གནས་གཟིགས་མཛད་པ་དང་། ཡུལ་དེའི་མང་ཚོགས་རྣམས་ལ་ཐུགས་བརྩེ་བ་ཆེན་པོས་ནང་ཆོས་ལ་དད་པ་ཙམ་མ་ཡིན་པར། གཙོ་བོ་ནང་པའི་ལྟ་གྲུབ་ཐོག་སློབ་གཉེར་རྒྱག་ཕྱོགས་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་གནང་སོང་། མཐོ་ཚད་ཕིཊ་70ཡོད་པའི་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་རིན་པོ་ཆེ་དེ་ནི་ཏོག་ཡུལ་གྱི་དམག་མི་ཟུར་པ་ཚོས་གསར་བཞེངས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2016ལོར་མགོན་པོ་གང་ཉིད་མཆོག་ནས་རབ་གནས་དབུ་འབྱེད་བཀའ་དྲིན་བསྐྱངས་གནང་འདུག། གནས་གཟིགས་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་ཐུབ་པའི་དབང་པོའི་དྲུང་དུ་བཅར་ཡོད་པའི་ཏོག་མི་མང་ཡོངས་ནས་བདག་ཅག་གི་སྟོན་པ་དེ་བཞིན་ཆོས་ལུགས་གཞན་གྱི་སྟོན་པ་སུ་དང་མི་འདྲ་བ་ཁྱད་པར་དུ་འཕགས་ཚུལ་སྐོར་ལ་བཀའ་སྩལ་ཏེ། གཙོ་བོ་སྟོན་པའི་གསུང་རྗེས་དྲན་གྱི་ཆོ་འཕྲུལ་དེ་དག་དྲན་པའི་ཐོག་ནས་ང་ཚོས་སྟོན་པའི་བཀའ་དྲིན་བསམ་དགོས་པའི་ལམ་སྟོན་མཛད་ཡོད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་པ་དང་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་རྣམས་སྟོན་པ་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་འདེབས་མཁན་ཞིག་ཡིན་སྟབས། སྙིང་རྗེ་ཆེན་པོ་བསམ་བློ་བཏང་ནས་མ་ཎི་ཡིག་དྲུག་གང་མང་གསོག་ཐུབ་པ་ཡིན་ན། དེ་ཡིས་རང་ལ་སེམས་ཀྱི་བདེ་སྐྱིད་དང་རྒྱ་ཆེ་ས་ནས་འཛམ་གླིང་ཞི་བདེ་ཡོང་རྒྱུར་ཞབས་འདེགས་སྒྲུབ་ཐུབ་ཅེས་བཀའ་སློབ་བཀའ་དྲིན་སྩལ་ཡོད། ནང་པ་སངས་རྒྱས་པའི་ཨེ་ནི་ཆོས་འདི་གཅིག་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མིན་པ། ཁོ་གང་ལྟར་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཀྱི་ཡོད་མེད་ད་དེ་ཚོ་གྲས་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱེད་འདུག་ག། པས་ངའི་ངོས་ནས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། རྗེས་སུ་ཡི་རངས་བྱེད་ཀྱི་ཡོད། ཡེ་ཤུའི་ཆོས་ཡིན་ནའི་འདྲ། ཁ་ཆེའི་ཆོས་ཡིན་ནའི་འདྲ། ཨ་ནི་འཇུའུ་གི་ཆོས་ཡིན་ནའི་འདྲ། གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་དགོས་པ་ཅིག་ཚང་མས་གསུང་གི་ཡོད་རེད། ཡིན་ནའི་ཅིག་སེམས་ཀྱི་འགྲོ་སྟངས་དེ་ཡིད་དེ་མར་འགྲེལ་བཤད་བརྒྱབ་ནས་ཨ་ནི་དེའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་ཕལ་ཆེར་ནང་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་རིང་ལུགས་ཟེར་བ་རེད་པས། དེ་འདྲའི་འགྲོ་སྟངས་དེ་ཞེ་པོ་ཅིག་གི་ཟབ་པོ་རེད་ཤག། དེ་སྔ་ཕྱི་ལོ་2016ལོར་མགོན་པོ་གང་ཉིད་མཆོག་ཏོག་གི་ཡུལ་དེར་ཕེབས་ནས་བཀའ་སློབ་གང་སྩལ་ཡོད་པ་དེ་དག་ཐོག་ལ། ས་གནས་འགོ་དམངས་ཡོངས་ནས་འདས་པའི་ལོ་ཤས་དེའི་ནང་དུ་མང་ཚོགས་ལ་ནང་ཆོས་ངོ་སྤྲོད་དང་བཀའ་བསྟན་ལྗགས་ཀློག། རྒན་འཁོགས་ལ་བོད་ཡིག་དང་། སློབ་ཕྲུག་ལ་ཚན་རིག་ལྟ་གྲུབ་སོགས་སློབ་ཁྲིད་གང་ཐུབ་ཞུས་ཡོད་པ་ལྷ་ངའི་མགྲོན་འབོད་ཞུས་སོང་བ་དང་། དེ་རིང་མགོན་པོ་གང་ཉིད་མཆོག་ཡུལ་དེར་སླར་ཡང་ཆིབས་བསྒྱུར་ཐེངས་གཉིས་པ་བསྐྱངས་པའི་ཐོག་ནས་བཀའ་སློབ་གང་ཕེབས་ཡོད་པ་རྣམས་ཅི་གསུང་བཀའ་སྒྲུབ་ཞུ་རྒྱུའི་ཁས་ལེན་ཡང་ཞུས་གནང་སོང་། གནས་གཟིགས་གྲུབ་རྗེས་ཏོག་རྒྱལ་ཡུམ་དང་ནང་མི་སྐུ་འཁོར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་ཇ་འདེགས་འབུལ་བཅས་ཞུས་འདུག། སྤྱིར་ཏོག་ལ་ཡོད་པའི་ལ་དྭགས་རྒྱལ་པོ་འཇིགས་མེད་རྣམ་རྒྱལ་མཆོག་ནི་བོད་རྗེ་གཉའ་ཁྲི་བཙན་པོའི་གདུང་རྒྱུན་ལས་ཆད་པ་ཡིན་པ་ངོས་འཛིན་ཞུ་སྲོལ་འདུག། ལ་དྭགས་ལྕོག་ལམ་གསར་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་ཡུཀ་རེན་གྱི་ཤར་ཕྱོགས་སྦག་མུ་གྲོང་ཁྱེར་གྱི་ཕྱོགས་སུ་ཨུ་རུ་སུའི་དཔུང་དམག་གི་ཐོག་ལ་དྲག་རྒོལ་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དང་། དུས་མཉམ་དུ་ཨུ་རུ་སུས་མོ་སི་ཁོའི་ཐོག་བརྩེགས་ཁང་ཆེན་ཞིག་གི་ཐོག་ལ་ཡུཀ་རེན་གྱི་མི་མེད་འཕུར་གྲུ་ཡིས་གཏོར་སྐྱོན་བཏང་ཡོད་པའི་གནས་ཚུལ་ཞིག་ཀྱང་ཕྱིར་བསྒྲགས་བྱས་པ་སོགས་ཀྱི་སྐོར་ལ། ཕྱོགས་གཉིས་ཀྱི་ཕན་ཚུན་དབར་ལ་ད་ལྟ་དམག་འཁྲུག་དེ་མུ་མཐུད་རྒྱག་བཞིན་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་གྱི་དམག་སྡེ་གསུམ་པས་གཞུང་འབྲེལ་གྱི་བརྙན་པར་ཞིག་ཕྱིར་བསྒྲགས་བྱས་དོན་ལྟར་ན། ཡུཀ་རེན་གྱི་ཤར་ཕྱོགས་གྲོང་ཁྱེར་སྦག་མུད་ཀྱི་ཉེ་འགྲམ་ཁུལ་དུ་ཡུཀ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་དམག་མིའི་ས་དོང་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་དྲག་པོ་བྱས་ཡོད་པ་རེད། སྦག་མུད་གྲོང་ཁྱེར་འདི་ནི་ཕྱོགས་གཉིས་ཀྱི་བར་ལ་ཟླ་བ་མང་པོའི་རིང་ལ་འཐབ་འཁྲུག་བྱས་པའི་རྗེས་སུ་ཨུ་རུ་སུ་ཡིས་བཙན་བཟུང་བྱས་ཡོད་ཀྱང་། ད་ཆ་ཡུཀ་རེན་གྱི་དཔུང་དམག་གིས་གྲོང་ཁྱེར་འདི་ཕྱིར་ལེན་བྱེད་རྒྱུར་འཐབ་རྒོལ་དྲག་པོ་བྱེད་བཞིན་པ་རེད། དེའི་བར་ན་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདིའི་སྐོར་ལ་གནས་ཚུལ་གསར་ཤོས་སུ། ཨུ་རུ་སུའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་གྱི་མི་མེད་འཕུར་གྲུ་ཞིག་གིས་ཨུ་རུ་སུའི་རྒྱལ་ས་མོ་སི་ཀོའི་ནང་ལ་ཁང་ཆེན་ཞིག་གི་ཐོག་བརྩེགས་21པའི་ཐོག་ལ་གཏོར་རྒོལ་བཏང་ཡོད་པ་དང་། ཨུ་རུ་སུ་ཡིས་ཡུཀ་རེན་གྱི་གཏོར་རྒོལ་འདིར་འཇིགས་སྐུལ་བའི་བྱ་སྤྱོད་ཞེས་བོས་ནས། ཡུཀ་རེན་གྱི་ཕྱོགས་ནས་ད་དུང་མི་མེད་འཕུར་གྲུ་གཞན་ཁག་ཅིག་བློས་གཏོང་བྱས་པ་དེ་དག་ཨུ་རུ་སུས་བར་སྣང་གི་ཐོག་ལ་གཏོར་སྐྱོན་བཏང་ནས་ས་ཐོག་ལ་གནོད་སྐྱོན་སྔོན་འགོག་བྱེད་ཐུབ་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཡུཀ་རེན་གྱི་ལྷོ་ཕྱོགས་གྲོང་ཁྱེར་ཁེར་སོན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུས་ཨི་རན་གྱིས་བཟོས་པའི་མི་མེད་འཕུར་གྲུ་བེད་སྤྱོད་བྱས་ཏེ། གྲོང་ཁྱེར་ཁེར་སོན་གྱི་ཤེས་ཡོན་དང་ལུས་རྩལ་བསྟི་གནས་ཁང་ཆེན་ཞིག་གི་ཐོག་ལ་གཏོར་རྒོལ་བྱས་པ་དེའི་ནང་ལ་འཆི་རྨས་ཀྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། དེ་བཞིན་དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཝ་ལ་ཏི་མེར་ཛེ་ལན་སི་ཀི་གི་བཞུགས་གནས་གྲོང་ཁྱེར་ཀི་རི་ཡ་རི་གི་ཐོག་ལ་ཨུ་རུ་སུས་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་པའི་ནང་ལ་ཉུང་མཐར་ཡང་མི་དྲུག་སྲོག་སྐྱོན་བྱུང་བའི་རྐྱེན་གྱིས། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་ཡོངས་གསུང་བཤད་ཀྱི་ནང་ལ། Сегодня в 7 вечера завершена ритуальная операция. ང་ཚོའི་ཕྲུ་གུ་དང་བུད་མེད་རྣམས་ཐེ་བའི་མི་མང་གི་རྒྱུན་ལྡན་འཚོ་བའི་བདེ་འཇགས་སྲུང་སྐྱོབ་བྱས་ཏེ། ཨུ་རུ་སུའི་འཇིགས་སྐུལ་གྱི་བྱ་སྤྱོད་འདི་དག་ལ་ང་ཚོས་བརྡ་ལན་ཕར་རྒོལ་བྱེད་རྒྱུར། ང་ཚོ་ལ་རྒྱང་ཐག་འཕེན་ཚད་རིང་བའི་དྲག་ཆས་གོ་མཚོན་གྱི་དགོས་མཁོ་ཆེན་པོ་འདུག་ཅེས་དང་། འཛམ་གླིང་ཡོངས་ཀྱིས་ཨུ་རུ་སུའི་ཐོག་ལ་དམ་དྲག་གནོན་ཤུགས་འདི་དག་ད་དུང་ཇེ་ཆེར་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མེ་ཐིའུ་མི་ལར་གྱིས་རེས་གཟའ་ཟླ་བའི་ཉིན་མོ་གསུང་དོན་བྱས་པ་ཡིན་ན། We do, of course, support this summit. We have long said. ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་སའུ་ཏི་ཨ་རི་བི་ཡའི་ནང་ལ་ཡུ་ཁུན་གྱི་ཐོག་ལ་ཆེས་མཐོའི་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པ་འདིའི་ནང་ལ་ཕེབས་ཞུགས་གནང་གི་ཡོད་པ་རེད། Wall Street Journal གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་ན། སའུ་ཏི་ཨ་རི་བི་ཡའི་གཞུང་གིས་ནུབ་ཕྱོགས་པའི་རྒྱལ་ཁབ་ཁག་དང་ཡུ་ཁུན། དེ་བཞིན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ཆེས་མཐོའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ནང་ལ། ཡུ་ཁུན་གྱི་སྲིད་འཛིན་ཝོ་ལ་ཏི་མེར་ཛེ་ལན་སི་ཀི་ཡིས་དམག་འཁྲུག་འདི་མཚམས་འཇོག་ཡོང་རྒྱུར་དམིགས་པའི་ཞི་བའི་གྲོས་འཆར་ཞིག་བཏོན་པ་དེ་ལག་ལེན་བསྟར་ཕྱོགས་ཀྱི་ཐོག་ལ་གྲོས་བསྡུར་གནང་འཆར་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨི་སི་རལ་ཡུལ་གྱི་ཁྲིམས་འཛིན་ལྷན་ཁང་གི་དབང་ཆ་ལ་ཚོད་འཛིན་བྱེད་པའི་ཁྲིམས་གཞི་གསར་པ་འདིའི་མཇུག་འབྲས་ཤུགས་རྐྱེན་དེ་དག་ད་ལྟ་མངོན་གསལ་བྱུང་བཞིན་པ་རེད། ཨི་སི་རལ་གྱི་མི་མང་སྟོང་ཕྲག་མང་པོས་རྒྱལ་ཁབ་ནས་ཕྱིར་ཐོན་བཞིན་པ་དང་། དམག་ཞབས་པ་ཚོས་ཀྱང་དམིགས་བསལ་ཕྱིར་འཐེན་དང་། ད་ག་ནང་བཞིན་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་བྱུང་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷ་རེ་སི་ཊན་གྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཨི་སི་རལ་གྱི་ཁྲིམས་འཛིན་ལྷན་ཁང་གི་དབང་ཆར་ཚོད་འཛིན་བྱེད་རྒྱུར་དམིགས་པའི་ཁྲིམས་གཞི་གསར་པ་འདིའི་ཤུགས་རྐྱེན་དངོས་སུ་བྱུང་བཞིན་པ་ལྟར། མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་གསར་པ་ཞིག་ལ་གཞིགས་ན། གལ་སྲིད་ཁྲིམས་གཞི་གསར་པ་འདི་མུ་མཐུད་ནས་གནས་པ་ཡིན་ན། ཨི་སི་རལ་གྱི་མི་མང་བཞི་ཆ་1་ལྷག་ཙམ་ཞིག་རྒྱལ་ཁབ་ནས་ཕྱིར་འགྲོ་རྒྱུར་བསམ་ཞིབ་བྱེད་བཞིན་པ་རེད། ཁྲིམས་གཞི་གསར་པ་འདི་བཀོད་འདོམས་བྱས་པའི་ཉི་མ་གཅིག་གི་རྗེས་སུ། གནས་སྤོ་བའི་ཆེད་སྨན་པ་ཞེས་པའི་WhatsApp སྐད་འཕྲིན་གྱི་ཚོགས་པ་ཞིག་གི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་མཉམ་ཞུགས་བྱས་ཏེ་བགྲོ་གླེང་བྱས་ཡོད་པ་རེད། So many Israelis, more than 1,000 physicians. ཨི་སི་རལ་གྱི་སྨན་པ་1000་ལྷག་ཙམ་ཞིག་རྒྱལ་ཁབ་གཞན་གྱི་ནང་ལ་གནས་སྤོ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ད་ག་ནང་བཞིན་གཞན་མང་པོ་ཞིག་འཚོ་རྟེན་ལས་ཡུལ་ནས་དགོངས་ཞུ་བྱ་རྒྱུའམ་ཡང་ན་ལས་ཀ་མཚམས་འཇོག་བྱེད་རྒྱུའི་འཆར་གཞི་ཡོད་རེད། To get fired from the work. སྨན་པ་ཚོ་དང་མཉམ་དུ་ཟུར་འཇོག་དམག་མི་ཚོས་ཀྱང་དང་བླངས་དམག་ཞབས་ནས་ཕྱིར་འཐེན་བྱེད་འགོ་ཚུགས་ཡོད་པ་རེད། ཐད་འཕུར་གནམ་གྲུའི་ཁ་ལོ་བའི་སྦྱོང་བརྡར་དེ་དག་གི་ནང་ལ་ཡོང་མཁན་ཉུང་དུ་ཕྱིན་པའི་རྐྱེན་གྱིས། ད་ཆ་སྦྱོང་བརྡར་དེ་དག་ཉུང་དུ་གཏོང་དགོས་ཆགས་ཡོད་པ་རེད། We know that with the Air Force in about ང་ཚོས་ཤེས་གསལ་བྱས་པ་ཡིན་ན། ད་ལྟ་ནས་ཟླ་བ་གཅིག་ཙམ་གྱི་ནང་ལ་མཁའ་དམག་དཔུང་སྡེའི་ནང་ལ་གནམ་གྲུའི་ཁ་ལོ་བ་ཉུང་དུ་འགྲོ་གི་རེད། དེའི་བར་ན་ཁྲིམས་གཞི་གསར་པ་འདི་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་བྱེད་བཞིན་པ་དང་། མུ་ཌི་དང་Standard and Poor ལྟ་བུའི་མ་རྩའི་བཟོ་ཚོང་ཁང་ཚོས་ཀྱང་བརྗོད་དོན་བྱས་པ་ཡིན་ན། ཚོང་དོན་མ་རྩའི་བདག་པོ་ཚོས་ཨི་སི་རལ་གྱི་ཐོག་ལ་ཡིད་ཆེས་བློ་གདེང་ཇེ་ཆུང་དུ་འགྲོ་བཞིན་པ་རེད། The value of the shekel has depreciated 17%. རྒྱུན་ལྡན་ཚོང་རའི་ནང་ལ་ཨི་སི་རལ་གྱི་དངུལ་ལོར་ཤེ་ཁེལ་གྱི་འཛའ་ཐང་17%་ཙམ་གྱིས་ཉུང་དུ་ཕྱིན་ཡོད་རེད། ཨི་སི་རལ་གྱི་མ་རྐང་ཚོང་རའི་རིན་གོང་ཡང་མར་ཆག་ནས་ཨ་སྒོར་དུང་ཕྱུར་80་ལྷག་ཙམ་གྱི་གྱོང་གུན་བྱུང་ཡོད་རེད། ཁྲིམས་གཞི་གསར་པ་འདི་ལ་ངོ་རྒོལ་བྱེད་མཁན་མང་ཆེ་བ་དེ་ནི་ཨི་སི་རལ་གྱི་དེང་རབས་འཕྲུལ་ལས་རིག་རྩལ་སྡེ་ཚན་ནས་ཡིན་པར་བརྟེན། ཉམས་ཞིབ་པ་ཚོས་རྒྱལ་ཁབ་ནས་ཤེས་ཡོན་ཅན་གྱི་མི་སྣ་རྣམས་ཕྱིར་བཤུད་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། Nothing worries me more. ངས་སེམས་ཁྲལ་བྱེད་རྒྱུ་གཙོ་བོ་དེ་ནི་ཨི་སི་རལ་འདི་བཞིན་དེང་རབས་ཅན་དང་དམངས་གཙོ་ལྡན་པ་ཞིག་ཏུ་གནས་ཐབས་དང་། འཛམ་གླིང་སྤྱི་དང་དམིགས་བསལ་རྒྱལ་སྤྱིའི་དཔལ་འབྱོར་དང་འབྲེལ་མཐུད་བྱེད་མཁན་ཨི་སི་རལ་གྱི་མི་རབས་ན་གཞོན་རིག་རྩལ་ཤེས་ཡོན་ལྡན་པ་དེ་དག་རྒྱལ་ཁབ་ནས་གནས་སྤོ་བྱེད་སྲིད་པའི་ཉེན་ཁ་དེ་རེད། ཨི་སི་རལ་གྱི་ཁྲིམས་འཛིན་ལྷན་ཁང་གི་དབང་ཆར་ཚོད་འཛིན་བྱེད་པའི་ཁྲིམས་འཆར་འདི་ལ་གྲོས་ཚོགས་ཀྱིས་མོས་མཐུན་རྒྱབ་སྐྱོར་བྱས་པའི་གཟའ་འཁོར་གཅིག་གི་རྗེས་སུ། ཨི་སི་རལ་གྱི་གྲོས་ཚོགས་ཀྱི་དབྱར་ཁའི་ཟླ་བ་གསུམ་གྱི་གུང་གསེང་འགོ་འཛུགས་བྱས་ཡོད་པ་རེད། འོན་ཀྱང་ཕྱི་ཟླ་9་པའི་ནང་ལ་ཨི་སི་རལ་གྱི་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་གཞི་གསར་པ་འདིའི་ཐོག་ལ་དགོངས་བཞེས་གནང་རྒྱུ་ཡིན་པ་དང་། གལ་སྲིད་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་གཞི་འདི་ཕྱིར་འཐེན་བྱེད་རྒྱུར་བཀའ་ཁྱབ་གནང་བ་ཡིན་ན། སྲིད་བློན་ནེ་ཐན་ཡ་ཧུ་ཡིས་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་འདི་ལ་བརྩི་སྲུང་བྱེད་མིན་དེ་ད་ལྟ་ངེས་གཏན་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་པོ་ལན་གྱི་རྒྱལ་ས་ཝོར་སའི་ནང་ལ་1944་ཝོར་ས་གྱེན་ལངས་ལས་འགུལ་དེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་1944་ཕྱི་ཟླ་8་པའི་ཚེས་1་གི་ཉིན་མོ་པོ་ལན་ཡུལ་འདིའི་གྲོང་ཁྱེར་ཝོར་ས་འདི་བཞིན་འཇར་མ་ནིའི་ནཱ་ཛི་བཙན་འཛུལ་དབང་འཛིན་གྱི་འོག་ནས་བཅིངས་འགྲོལ་གཏོང་རྒྱུའི་དོན་དུ་ངོ་རྒོལ་གྱེན་ལངས་བྱས་ཏེ་ལོ་ངོ་79་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཝོར་ས་གྱེན་ལངས་ལས་འགུལ་འདི་ཉིན་གྲངས་63་གྱི་རྗེས་སུ་ཕམ་ཉེས་བྱུང་སྟེ་མི་མང་བརྒྱ་ཕྲག་མང་པོ་ཚེ་སྲོག་ཤོར་བ་དང་། སྟོང་ཕྲག་མང་པོ་ཞིག་བཙན་བྱོལ་དུ་འགྲོ་དགོས་པ་སོགས་ཀྱིས་རྒྱལ་ཁབ་ཀྱི་ཐོག་ལ་གོད་ཆག་ཆེན་པོ་ཞིག་བྱུང་ཡོད་ཀྱང་། 1944་ཝོར་ས་གྱེན་ལངས་ལས་འགུལ་འདི་ནི་པོ་ལན་གྱིས་ཐོག་མར་འཇར་མ་ནིའི་ནཱ་ཛིའི་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་བྱས་པ་དང་། དེ་རྗེས་ཨུ་རུ་སུ་སྤྱི་མཐུན་གྱི་དམར་པོའི་རིང་ལུགས་ཀྱི་དབང་སྒྱུར་ལ་ངོ་རྒོལ་འཐབ་རྩོད་བྱས་ཏེ། མཐའ་མར་རང་དབང་ཐོབ་པའི་པོ་ལན་གྱི་རྒྱལ་ཡོངས་མི་མང་གི་རྒྱལ་གཅེས་སྙིང་སྟོབས་མཚོན་པའི་ལོ་རྒྱུས་ཀྱི་དྲན་རྟེན་བརྗེད་ཐབས་མེད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། མེན་མར་རམ་འབར་མ་ཡུལ་གྱི་དབུ་ཁྲིད་ཟུར་པ་ལྕམ་ཨན་སན་སུའུ་ཅི་གི་ཐོག་ལ་ནག་ཉེས་དོན་ཚན་19འི་ཐོག་ལོ་ངོ་33་གྱི་བཙོན་འཇུག་ཁྲིམས་གཅོད་བྱས་པའི་ནང་ནས། ཁ་སང་ནག་ཉེས་ཁག་ལྔའི་ཐོག་ལ་ཉེས་པ་ཆག་ཡང་བཏང་ཡོད་པ་རེད། ཁ་སང་དྲག་པོའི་གཞུང་གིས་གསལ་བསྒྲགས་ཤིག་སྤེལ་དོན་དུ། ཁ་སང་ནང་པའི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན་ནས། སྲིད་དོན་གྱི་བཙོན་པ་སྟོང་ཕྲག་བདུན་ལྷག་ཙམ་ཞིག་ལ་ཉེས་པ་ཆག་ཡང་བཏང་བའི་ཁྲོད་དུ། ལྕམ་ཨན་སན་སུའུ་ཅི་གི་ཐོག་ལ་ནག་ཉེས་དོན་ཚན་ལྔའི་ཐོག་ལ་ཉེས་པ་ཆག་ཡང་བཏང་ཡོད་པ་རེད། ཕྱི་ལོ་2021་གི་ཕྱི་ཟླ་2་པའི་ནང་ལ་མེན་མར་གྱི་དྲག་པོའི་དམག་སྡེ་ཡིས་གཞུང་སྲིད་བཙན་འཕྲོག་བྱས་ཏེ། དམངས་གཙོའི་འོས་འདེམས་བྱས་པའི་སྲིད་གཞུང་ཕྱིར་དབྱུང་བཏང་བ་དང་། ལྕམ་ཨན་སན་སུའུ་ཅི་གི་ཐོག་ལ་ལྐོག་ཟ་རུལ་སུངས་སོགས་ཀྱི་ནག་ཉེས་གྱོད་འཛུགས་བྱས་ཏེ། ལོ་ངོ་33་བཙོན་འཇུག་གི་ཁྲིམས་གཅོད་འོག་ད་བར་བཙོན་འཇུག་བྱས་ཡོད་ཀྱང་། ཉེ་ཆར་གཟའ་འཁོར་སྔོན་མར་རྒྱལ་ས་ན་པི་ཏའི་བཙོན་ཁང་ཞིག་ནས་གློད་གྲོལ་བཏང་སྟེ། ཁོང་བཟང་བཙོན་གྱི་འོག་ལ་དོ་དམ་བྱས་ཡོད་པ་རེད། ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ནི་ཇེར་གྱི་ནང་ལ་དྲག་པོའི་དཔུང་ཚོགས་ཀྱིས་གཞུང་སྲིད་བཙན་འཕྲོག་བྱས་ཏེ་ཉིན་ཤས་སོང་བའི་རྗེས། ཡུལ་དེའི་ཁྱིམ་མཚེས་རྒྱལ་ཁབ་མ་ལི་དང་བུར་ཀི་ནོ་ཧྥ་སོ་གཉིས་ཀྱིས། ནི་ཇེར་ཡུལ་འདིའི་ནང་ལ་ཉེ་ཆར་ཕྱིར་དབྱུང་བཏང་བའི་སྲིད་གཞུང་འདི་སྲིད་དབང་གི་ཐོག་ལ་བསྐྱར་གསོ་བྱ་ཐབས་སུ་ཕྱི་ཕྱོགས་ནས་ཐེ་བྱུས་བྱས་པ་ཡིན་ན། དམག་འཁྲུག་ཞིག་ལ་ངོས་འཛིན་བྱེད་རྒྱུའི་གསལ་བསྒྲགས་བྱས་པའི་ཉི་མ་གཅིག་གི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་གྱིས། Compte tenu du coup d'État qui ཧྥ་རན་སི་དང་འཇར་མ་ནི། སི་པེན་ཐེ་བའི་དེ་མིན་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་གི་མི་སེར་རྣམས་ཆུ་ཚོད་24འི་ནང་ཚུད་ལ་ནི་ཇེར་ཡུལ་ནས་ཉེན་གཡོལ་ཕྱིར་འདོན་བྱ་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་7་པའི་ཚེས་27་གྱི་ཉིན་མོ་ནི་ཇེར་ཡུལ་གྱི་དྲག་པོའི་དཔུང་ཚོགས་ཀྱིས་གཞུང་སྲིད་བཙན་འཕྲོག་བྱས་ཏེ། སྲིད་འཛིན་མོ་ཧ་མད་བྷ་ཟུམ་སྲིད་དབང་ནས་ཕྱིར་དབྱུང་བཏང་བ་ནས་བཟུང་། ནི་ཇེར་གྱི་ས་མཚམས་ཁག་ཏུ་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་འཕུར་འགྲུལ་བཀག་སྡོམ་བྱས་ཡོད་པ་རེད། ནི་ཇེར་ཡུལ་གྱི་ནང་ལ་དྲག་པོས་གཞུང་སྲིད་འཕོ་འགྱུར་གྱི་གནས་ཚུལ་འདི་ཡིས་ཨ་ཧྥེ་རི་ཁའི་ས་ཧེལ་མངའ་ཁུལ་ཡོངས་རྫོགས་ཀྱི་ཐོག་ལ་བློ་འཚབ་བྱེད་དགོས་རྐྱེན་ཞིག་ཏུ་གྱུར་ཡོད་པ་དང་། དམིགས་བསལ་ཡུལ་འདིའི་ནང་ལ་ཨ་མི་རི་ཀ་ཐེ་བའི་ནུབ་ཕྱོགས་པའི་ཤུགས་རྐྱེན་དེ་དག་མེད་པ་ཆགས་ཏེ། ནི་ཇེར་ཡུལ་འདི་བཞིན་ཨུ་རུ་སུའི་ཕྱོགས་སུ་ཁ་བསྒྱུར་བྱེད་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།